ཏེ་སེ། 跟他们回家嘛。 ངས་ཅར་མ་ཐོན་ཅི་ཡ་གི་ད་མ་ཅི་ཟེར་ད། ཁོང་རྣམ་པ་ཚོ་གིས་དེ་ཟེར་ད། མི་ལྟོས་ཤག་ན་ལྟོས་ཤོག་ཨ། ཁྱོད་ས་ཅར་མ་ཅི་ཟེར་ཡོད། ང་ས་ལ་2000་ཁ་ལ་ཆེ། འགབ་དེ་གྲངས་འགག་སྐྲ་བོ་འགག་གི་འདུག་ད་འགག་ཟེར་ད་དེ་དེ་ནི། འདི། ད་ང་ཚོ་འདི་ནས་གླུ་ཅིག་བཀོག་ཡོང་གི་ཡིན། འདི་ནས། ཕར་ཏོག་ཙམ་འགྲོ་འདུག་རྒན་ཁོང་གི་གླུ་གཅིག་གཉིས་ཙམ་བཀོག་དེ་ནས་ང་ཚོ་ཡང་གཞན་དག་འདི་ནས་དྲི་བ་ཅིག་འདྲི། ཅིག་འགྲོ་ཡིན། ཕ་ག་དེ་ནས་གླུ་ཅིག་ལེན་ནི་རག་གི། ཨ་ལ་ཡེ་ཟེར་གི་འདུག་དེ་དེ་རེད་བ་ལ། དེ་རེད་དེ་རེད། ཨོ་ཡ། ད། ད་འདི་ན་ཡིན་གྱི་རེད་ད། འདི་ན་རེད་ལ། འདི་ན་ཡིན་འདི་ན། འདི་ན་ཡིན། ཨོ་ཡ། གྲ་འགག་གི་འདུག་ད་གྲ་འགག་གི་འདུག་གྲ་འགག་གི་འདུག་ཁྱེད་རྣམ་པ་ཚོ་ཡི་གེ་ཅིག་རྒྱག་རོགས་གྱིས། གྲ་འགག་གི་འདུག་གྲ་འགག་གི་འདུག་གྲ་འགག་གི་འདུག་ད་ཕལ་ཆེར་འགག་གི་ཡོད་ས་མི་གདའ་ལེ། འགག་མི་གདའ་བ། 户外娱乐直播 ཟེར་ནས་མང་པོ་ ཅིག་འགག་ཤུ་མི་གདའ་ན། ཨང་གི་དྲུག་པ་སུ་རེད་ཟེར་གི་རྫོགས་གི་རེད་ལེ། དྲུག་དཀར་པོ་དེ། མི་རེ་རེ་ཨང་གི་དྲུག་པ་དཀར་པོ་སུ་རེད་རྒྱབ་འདུག་དེ་སྐྱེ་ག་མི་མགོ་སྟོང་ཕྲག་ལྔ་བསྟན་དེ་ཟི་རེད། ང་ཉི་མ་ཙང་ཟེར་གི་དེ་ང་མ་གཏོགས་ང་དེ་དེ་རེད། གླུ་ཉན་དགོས། གླུ་ཉན་དགོས་ན་གཉིད་སྒྲུང་ཡག་གྲབས་གྲབས་བྱེད་ཀྱི་པོ་གི་ཨ། མ་མ་ཙང་། མཁན་པོ་ཕོ་གསར་ད་དེ་འདྲ་རེད། ད་ཁོང་ཚོ་ཐད་ཀར་རེད། ཐད་ཀར་པ། ཨོ་ཡ། དྲུག་དཀར་པོ་གསུམ་རེ་གསུམ་རེ། ཨོ་ལེ། དེ་འདྲ་ཅིག་མང་པོ་ཅིག་རྒྱ། ན་ཨེ་ཙེ་ཙེ་ཡོང་གི་ལེ། འདི་ཕན་ཐོགས་དྲག་མོ་ལ། དེ་ཁོང་གྲུབ་འབྲས་ཆེ་ཡ་འདྲ་ཁག་རེད། ད་དྲག་རྒྱབ་ཚོ་དེ་ཁོ་པི་ཉེག་སང་རྒྱག་གི་ནང་ཤ་རེད། ད་ད་འདྲ་རུང་འདྲ་རེད་འདི་ལ་རོ། མོ་མ་མོ་ཆོག་རེད་མ་ལེ་ད། ཕོ་ཨོ་ཡ། ཙེ་ཚོ་ཧོབ་ཙེ་གང་གང་རྒྱག་ཚོ་རེད་ཁང་། རེད་རེད་རེད། ཨོ་ཡ། ཞོར་དུ་དེ་ནས་户外娱乐直播 ཟེར་དེ་འདྲ་ཅིག་རྒྱབ་ཡོད། དེ་རྒན་ཁོང་གི་དང་པོ་མི་4000་ཡར་འགྲོ་དང་5000་ཅིག་འགྲོ། དེ་ཁོང་གི་གླུ་ཅིག་བཀོག་དེ་འདྲ་མ་རེད་ནས། མི་མང་ཨོ་ཙང་ཟེར་ད་ག་རེད་ད། ད་4000་ཙམ་མ་སོང་མ་སོང་རེད་ད་ཡ། རེད་རེད་རེད། དགོང་ཨ་ཡ་སྙིང་གི་4000་ད་ཡག་སུ་ཕ་ཚུ་སྦྱང་གི་སུ་ཅིག་དེ་ངས་བཙལ་གོ་གི་ད་མ་སོང་ནས་པ་ཀྲོ་ཁ་ཀུ་ལེ་མེ་ཆ་ཞིག་ཡིན་ད་ཨ། དེ་ཆ་ཕན་ཐོགས་གོ་མ་གོ་ཨ། ད་མི་མགོ་4000་ང་ཚོ་མ་སྒོར་མོ་ཁྲལ་མེད་མ་གི་མི་ད་སི་སི་ད་ག་མ་ད་ནི་མི་མགོ་4000་མེད་ད། ལ་ལོང་མ་ལོང་ཡོད་ཆོག་ལེ་མ་པེ་ཨ། རེད། ཨོ་ཡ། ཡ་མི་རེ་ལྗིད་ཁོག་རེ་སླེབས་དང་ད་3000་ཆེ་འགྲོ་གི་འདུག་ཕྱི་ལོགས་ལ་ཡིན་མཁན་ཆ་ཚང་དེ་ཨ་ལ། གང་དུ་ཞིག་མི་ད། འགག་གི་མི་ད་ད། སྤྱིར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་དགོས་ད། ད་ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་འདུག་བ། ཚང་མ་དེ་ཡང་ནང་ལོགས་ལ་ཡང་འཛུལ་ཤོག་སྐྱིད་པོ་གི་ཨོ་ལེ། ཇོ་ར་ད་ཚོ་ཅག་ཅག་ཀ་ནི་ཆ་བའི་རྡོ་མ་དེ་ཤ་རེ་ནང་ལ་ཡང་འཛུལ་ནས་འདུག་མ། ཁྱེད་ཀྱི་མང་ཆེ་ས་འཛུལ་མི་ཤེས་རེད། ཨ་ནི་ཕ་ག་ཤ་ན་རྒྱ་ཡིག་མི་ཤ་ནི་ཨ་ན་རྒྱ་ཡིག་ནི་ཅོ་ཅོ་མ་ཟིན། ཨ་ནི་བི་སྔ་སོ་ན་ཤ་དེ་དེ་སྟེང་ཙེ་ནས་ཀྱི་ཐད་ཀར་ནང་འཛུལ་རེད། དེ་མཚང་མགོ་པ་ཡ་ཙི་གི་ཙག་ན་དམག་དམག་རེད་སོང་སྟེང་དུ་རྒྱ་ཡིག་ཀ་ཀ་མ་གཉིས་ཁེར་མ་བཟོ་ར་མགོ་ཡིག་ཙག་མགོ་པ་ཙག་ན་དེ་སྟེང་ན་འཛུལ་ཙག་གི་དོ་ཁུར་ཟེར་ལེ་རེད། དོ་ཁུར་བཟོ་ཚར་དུས་སྒོར་མོ་1000་ཅིག་དགོས་མ་རེད། ཁ་ཤས་ཀྱི་དེ་སྒོར་མོ་དགོས་ནོ་ཤ་གི་དོ་ཁུར་བཟོ་རུ་དོ་ཁུར་བཟོ་རུ་བཟོ་འདི་དེ་ད་གི་བཟོ་དེ་གོང་མོ་གྲོང་མོ་ཟ་རྒྱོ་གི་ད་དེ་བཟོ་ཉན་གི་མི་འགའ་ཟེར་ག་འདྲ་དང་སྙིང་མ་གནས་སྙིང་མ་གནས་ཟེར་དེ་ཨང་ད་དེ་ད་གི་བཟོ་ད་ངི་སོ་ས་ནས་སྒོར་མོ་རྒྱག་འགྲོ་ཤོག་ས་ད་ཟེར་ག་འདྲ་དེ་འདྲ་བཟོ་གི་ད་ཁ་ཤས་ཀྱི་དེ་འདྲའི་རྩ་བ་ནས་མ་རེད། སྒོར་མོ་ཟེར་རྒྱུ་དེ་གསུང་སྒྲུང་མ་གནས་ན་སྒོར་མོ་འགྲོ་རྒྱུ་ཡོད་མ་རེད། སྒོར་མོ་ཨ་འདི་ནང་ནས་འགྲོ་རྒྱུ་ཡོད་རེད་ཟེར་ན་འགྲོ་རྒྱུ་ཡོད་རེད། གསུང་སྒྲུང་མ་གནས་ན་འགྲོ་རྒྱུ་ཡོད་མ་རེད་ཨ། དེ་ནས་ཁྱེད་ཚོ་གསུང་སྒྲུང་གནས་མི་དགོས་ལ་ངེད་ཚོ་ལ་སྒོར་མོ་རྒྱག་སོང་ན་ད་རྒྱག་ན་རྒྱག་སོང་ཟེར་ཁ་འདྲ་རེད་ལེ་ཨ་མ་རེད། དེ་ན་དེ་ཁ་ཤས་ཀ་ཚོ་དེ་འདྲའི་ཟེར་སྤྲོད་གི་དེ་དེ་འདྲའི་མ་རེད། རྩ་བ་ནས་སྒོར་མོ་འགྲོ་མ་རེད། དེ་ནས་ཨ་ན་ལ་ཨ་ནི་ཚེ་ཀ་ལ་ཞག་གི་རྒྱ་ཡིག་ཨེ་སོ་ཡི་གེ་ཨེ་སོ་ཡང་མི་འགྲོ་པ། དེ་མཚང་ཨ་ནི་ཚེ་ཀ་རྒྱ་ཡིག་ཅོ་ཅི་མ་ཁེར་མ་ཤག་འདི་ཞིག་ད་ན་དེ་སྟེང་ད་ཙེ་གནས་དོ་དེ་ལམ་སང་ཨ་འདྲ་ཚང་མ་ཤག་རེད། དེ་མཚང་མགོ་པ་གི་རྩ་ན་ལ་སྙན་འདྲ་སི་སི་མ་ཟིག་རེད་གི་ན་དེ་ནས་ཁྱེད་ཚོ་གི་དོ་ཁུར་བཟོ་ཚར་ལེ་རེད། དེ་ནས་འཛུགས་བཙུགས་མི་དགོས། དེ་ནས་རྒྱ་ཡིག་མང་མང་མ་ཅིག་མང་མང་ཅིག་སྟེང་རྒྱ་ཡིག་ཀ་ཀ་མ་གཉིས་ཡོད་རེད། དེ་གི་མགོ་པ་ཚོ་ག་དེ་ན་དེ་རེད་གི་ན་དེ་སྟེང་འཛུགས་བཙུགས་སུ་བཟོ་རོགས་བྱེད། དེ་རྗེས་མ་ལྟད་མོ་ཆི་ལྟ་རྒྱུ་ན་རིག་ལས་ཅིག་པོ་གི་ཐད་གཏོང་ནང་བཟོས་ན་རིག་ལས་ཨ། རེད། དེ་ནས་དེ་ད་འགྲོ་རེད་ལ། དེ་རེད། བཀྲ་ཤིས་བདེ་ལེགས། ཨོ་ཡ། བཀྲ་ཤིས་བདེ་ལེགས། ད་མ་ཅི། ཡ་ད་མི་རེ་ལྗིད་ཁོག་རེ་བྱས་དེ་ནས་ཁོང་གི་གླུ་ཡག་པོ་ཅིག་བླངས་དེ་ནས་ཏག་ཏག་ཡིན་རེད། མི་མགོ་4000་འོང་ཤེས་ད་འོང་གི་མི་ད་ང་རྒྱག་འགྲོ་ལ། ད་ཕ་ཆེ་ཕ་ཡང་ན་ལེན་དགོས་མ་ནི་གི། ཨ་ཙེ་མོ་ཟེར་ལེ་ད་ངས་ལེན་གོ་ཨ་ཙེ་མོ་མི་ཟེར་དེ། ད་གང་གེ་གོ་ཨ་ན་མ་ཤ་ས་གི་གོ་དུ་ད། ད་ནི་ཁོང་ཚོ་གོ་དུ། ཁྱེད་འདྲ་ལེན། ད་འབྲོག་གླུ་ལེན་དགོས་ར། འབྲོག་གླུ་དངོས། མདོ་སོང་འབྲོག་སོང་སོང་ལེན་གྱི་དྲི་མ་དེ་དེ་རིང་ཡིན་འབྲོག་སོང་སོང་གི་ལེན་གོ་རེད། རེད་རེད་རེད། ད་འོ་སྒྲ་རྒྱས་ཀྱི་སྐད་ཆ་བཤད་ཀྱི་ད། སྐད་ཆ་བཤད་ཀྱི་དེ་གི་གླུ་དེ་ལ་སྤྲང་མོ་སྒྲ་ལེ། གླུ་དེ་ཁོ་རང་དེ་ཁྲག་ཅན་པོ་ངག་གི་རེད་ལེ། སྐད་ཆ་བཤད་དུས་སྦོམ་སྦོམ་བཟོ་བཟོ་གི་རེད་ལེ། དེ་གཉིས་ཀ་དེ་གཉིས་པ་སྤྲང་མོ་དཀྲུག་འགྲོ་ལེ། ད་རིང་སྐད་ཆ་བཤད་ཀྱི་མང་སོང་དུས། དེ་ཚོ་མ་བདེ་བདེ་འདྲ་རེད་དེ་ག་དེ་ད་མི་ཤོན་དུ་ཨ། ད་ནི་ང་ཚོ་གི་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་གི་གྲོགས་པོ་ཡོངས་དང་། འདི་ཡུལ་དངོས་ལ་ཡོད་པའི་གྲོགས་པོ་ཡོངས་ལ། ཁ་ལས་རླུང་རྟ་དར་ཞིང་ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་གྱི་ཚུལ་དུ། དེ་ནས་འབྲུག་སོང་སོང་ཞེས་ཀྱི་གླུ་དབྱངས་དང་མཆོད་པ་འབུལ་གྱི་ཡིན། དེ་ནས་གླུ་གི་དབྱངས་རྟ་འདྲ་ཡིན་ན་ང་ཚོ་གླུ་མ་སྐྱིད་བཟང་གི་སྐྱིད་བཟང་འདྲ་ཟེར་རེད་ལེ། འོ་དེ་ནས་ང་ཚོ་བྲག་འགོ་གི་གླུ་མ་སྐྱིད་བཟང་ད་ང་ཚོ་རྒན་པ་ད་ཚང་མ་ཁ་ཤས་ཀྱི་སྲས་དང་བུ་མོ་ཟེར་རེད་ལེ། ད་ནི་ཁ་ཤས་ཀྱི་གླུ་མ་སྐྱིད་བཟང་མོ་ཟེར་འོ་ད་གི་གླུ་དབྱངས་ཅིག་ཡིན། ད་ནི་ཚང་མ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཨོ་ལེ། འགྲོ་ལ་སོ་སོ་ར། མ་རྒྱ་བཟོ་མགོ་གི་དྲི། ངས་ཆ་ལ་སྟག་མོ་རེ། འབའ་གི་བཟོ་རྟེན་འབྲེལ་རེད། དགའ་བསུ། ཡེ་ལ་ལ་སོ་སོ་ར། ཁྲོམ་ཆེན་བཟོ་ཅི་ནི་ལས། ཡེ་ཁྲོམ་ལ་ན་ད་རེ། ཅི་གི་བཟོ་རྟེན་འབྲེལ་རེད། བཀྲ་ཤིས་བདེ་ལེགས། ཨོ་ལེ། ཕ་ལ་སོ་སེ། ཚེ་རིང་ཚེ་རིང་། ཡ། ད་ཨ། བཀྲ་ཤིས་བདེ་ལེགས། ད་གཞས་རྗེས་མ་ཅིག་ཡང་འདུག་དེ་ནས་གསན་སོང་ན་འགྲིག་ར། གཞས་རྗེས་མ་ཅིག་ལེན་དགོས་མ་རེད་ད། གཞས་ཟེར་ན་ད་ཅིག་འབྲོག་གླུ་འདྲ་ལེན་དགོས་མ་རེད། ཁོང་འབྲོག་གླུ་རྐྱང་རྐྱང་ལེན་འདུག་ར། འབྲོག་གླུ་མ་ཟེར་ད་གཞས་ཅིག་ལེན་ཤེས་མ་རེད་འདོད་ད་འབྲོག་ཕྲུག་འདུག་མོ་ད། ཅུང་གཞས་མཛེས་ལ་འདྲ་འདུག་ས་སྟོད་མཛེས་ལ་ད་གི་ཆེ་བོ་མ་རེད་ད་ཁོ་འབྲོག་ཕྲུག་ཨ། སོ་ཧོ་ཙི་ཅུང་ཅུང་སང་ད་ཅིག་གོ་ཨ། ཨ་ཕ་ཨ་མ་ཁྱེད་རང་ཙམ་ཚེ་འགྲོ་ཆ་རེད་ཚ་བོ་རེད་ད་དེ་བ་རེད་ད་དེ་མ་དེ་གཞན་དག་ཆེ་བ་མ་རེད་ཨ་ཉོ། དོང་རེད་དང་བདེན་པོ་ཟིག་དང་བསམ་འཆར་མ་ཤེས་མི་ཚེ་དགའ་དགའ་ཐམས་ཅད་ཁྱེད་མ་ཤེས་ཤིག་མི་ད་མ་ངས་མ་ཤེས་ཤིག་མི་ད་ཚོ་བསམ་འཆར་ཤེས་མ་འོང་མི་སྲིད་མ་ཤེས་ཆོག་ཡ་ཨ་མ་ཤེས་མ་རེད་མ་གོ་བསམ་ད་བསམ་རྒྱབ་པའི་ཁྲལ་མེད་ཚོ་ལ་ཧ་དེ་དེ་ཨ་མ་རེད་ཡིན་དོ། དེ་རེད། ཨ་ཆོ། ཨ་ཙེ་མོ་ཟེར་ལེ་དེ་འདྲ་རེད་དེ་ག་དགའ་དགའ་ཐམས་ཅད་དེ་ནི་ང་འགྲོ་ལ་དེ་ད་ང་ཤི་ཆེ་འདི་ལ་ཆི་མ་རེད་དེ་རང་དགའ་བཞིན་ཡོད་དགའ་བཞིན་ཡོད་དུས། དེ་ནས་ཡང་ཤི་པོ་འདྲ་ཅིག་གི་ད་ཐོན་ན་མ་ཐོན་ན་རུང་ཨ། ལས་ཀ་ཟིག་ཡིན་ན་ད་རང་རང་སོ་སོ་དགའ་ཞེན་ཡོད་པའི་ལས་ཀ་ལས་རྒྱུ་དེ་གལ་ཆེན་པོ་རེད་ལས། དེ་ནས་དགའ་ཞེན་དེ་ཡོད་ཚད་དེ་ཐོན་ན་འདྲ་མ་ཐོན་ན་འདྲ་དེ་ནས་ཡང་སེམས་སྐྱིད་པོ་ཡོད་རེད་ལས། དེ་འདྲའི་འདྲ་ཅིག་རེད་དགའ་གི་ད་དུང་ལེན་གི་ཟེར་ལས། ད་ཡང་བསྐྱར་ཅིག་བླངས་ན་སྐད་སྙན་པོ་འདུག་ཟེར་མཁན་ངས། ཁོང་གི་རེ་བ་རྒྱག་ནི། སྙན་པོ་འདུག་ཡང་བསྐྱར་དུ་རེ་བ་ཅིག་ཡོད་བྱས་ལ། ངོ་མ་ཡོད། ཡང་བསྐྱར་ཆེ་རེ་བ་ཡོད། ད་ཅི་གླུ་ལེན། ད་འབྲོག་གླུ་ཅིག་བཏང་ཤོག་དང་ཨ་ནི་ད་གང་འབྲོག་པའི་རྩྭ་ཐང་གི་ཕ་ས་དང་མཚེར་ས་དེ་ཚོ་ཡིད་ལ་ཤར་དགོས་ལ་རེད་གླུ་དབྱངས་ཅིག་ལགས་སོ་ལགས་སོ་ལགས་སོ། རྒྱ་ནག་ཁྲིན་ཏ་ལ་བསྡད་བསྡད་ན་ཡང་། ལགས་སོ་ལགས་སོ་ལགས་སོ། འོ་ཡ་འོ་ཡ། སྤྲིན་དཀར་པོ་ཆུ་སྔོན་པོ་གནམ་དྭངས་པོ་ཚང་མ་སེམས་ངོར་ཤར་འགྲོ་ལ་ཅིག་ལགས་སོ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 ། འོ་ཡ། ད་ཟ་ཟ་མ་ཡིན་ཁོང་པ་ཨ་སོ་དཔེ་ད་གུ་གུ་བའི་འོ་ན་མི་ཤེས་འོ་ངས་སྐད་ཅག་འོང་དུས་ཨང་། འོ་ཡ་ཨ་ཙི་ད་ནི་ངས་ཀ་ཨ་མདོ་གི་གླུ་དབྱངས་ཟིག་སྟོད་དབུས་གཙང་ཟེར་གྱི་གི་གླུ་དབྱངས་ཟིག་ད་ནི་ང་ལེན་མཁན་གི་མི་ནི་ཁམས་པའི་ཕོ་གསར་ཡིན། གླུ་གི་དབྱངས་རྟ་ནི་ཨ་མདོ་གི་གླུ་གི་དབྱངས་རྟ་ཡིན། གླུ་གི་ཚིག་ནི་སྟོད་དབུས་གཙང་ཡིན། དེ་མདོ་དབུས་ཁམས་གསུམ་ལ་འབྲེལ་བ་ཡོད་པའི་ད་བརྗོད་དོན་གསུམ་པོ་འདྲ་དེ་རྫོགས་གི་རེད་ལེ། གཅིག་ན་དེ་ཡིན་གོ། དེ་ནས་མདོ་དབུས་ཁམས་གསུམ་གྱི་གྲོགས་པོ་ཡོངས་ལ་ཁ་ལས་རླུང་རྟ་དར་ཞིང་ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞིག་གི་ཚུལ་དུ་ད་ལྟ་གཅིག་ལེན་རེད། རེད། ཧོ་ཡ་རེ་ལ་ལྟོ་བའི་གཙང་སེ་ད། ལ་ཧ་གི་ཐོ་རེ་ཡིན་གོ། ཧོ་བའི་ཇོ་བོ་གི་ཐོ་ལ་མ་རེ། ཧོ་ཡ་རེ་ལ་ཚེ་འདི་ནས་འཇའ་ན་ལ་འཇའ་ལ་རི་ནི་རེ་ཡིན་གོ། ཨོ་ཚེ་ཕྱི་མ་ཡི་འཇའ་ཇི་བོ་ལ་ཀ་མོ་རེ། བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ། ཨོ་ཡ། ད་སྐད་གྲགས་རེད། སྐད་གྲགས་དངོས་གནས། བཀའ་དྲིན་ཆེ། དེ་ནས་དེ་འདྲ་བྱས་རེད་ལ། ཨོ་ཡ། ཁྱེད་རང་ནས་ད་འོང་ཚེ་པ་པི་ཙ་རྒྱལ་གི་ས་ཡོད་འགྲོ། ཆགས་པ་ཆགས་པ་རེད་དེ་འགྲོ། ངོ་མ་པི་ཙ་ཕ་རི་ཕ་རི་བྱེད་གི་ས་ཡོད་འགྲོ། ང་ནི་སྤྲོ་མོ་བྲོས་འགྲོ། ཨ་ལ་ཚེ་མ་ཚེ་ལ་ཡིན། ཚེ་རེད་ཚེ་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། ཨེ་ད་འདྲ་ཞིག་ཨོ་ཡ། རེད། དེ་དེ་འདྲ་བྱས་རེད། རེད་རེད་རེད། ཨོ་ཡ། ཨ་ནི་ཁྱོད་ཨ་ན་པི་ཙ་འདུག་ཡིན་དེ་ཆི་ཟོ། དེ་འདུག་ཡིན། ཨ་ན་པི་ཙ་ཏྲ་ཏྲ་ཟོ། དེ་ཏྲ་བདེ་ནི་ཏྲ་ཏྲ་ཕན་ཡིན་ཟོ། སྟབས་བདེ་ནི་ཕན་ཡིན་ཟོ་ཏྲ་ཏྲ། ཕན་ནི། ཅི་ཟེར་ན། ཙ་ཡི་ཏྲ་ཏྲ་ཟིག་ས་ན་ཡག་པོ་འདྲ་བ་ས་རེད་ཨ། ཏྲ་ཏྲ། ཅི་ཡོང་མ་ཁྱོད་ད་ལྟ་ག་ལེ་ཙ་ཡི་ཏྲ་ཏྲ་བི་ཙ་འོ་ན། ཁྱོད་ཚོ་ཁྱོད་ཅི་དགའ་ཡི། ད་ཁྱོད་དེ་ཁྱོད་ད་བདེ་མི་བདེ་ན། རེད། ད་དེ་ཁྱོད་འདྲི་ཅི་ད་རེད། རེད་རེད་རེད། དེ་ང་ནི་སྔོན་མ་ཚོས་རྒྱོ་འགྲོ་དོ། རེད་རེད་རེད། ཁྱེད་ཕ་ཆེ་ངེས་མ། རེད། རྒྱོ་དེ་འདྲ། ཡ། དེ་འདྲ་སོ་རེད། ཨོ་རེད་ཡ། ཨོ་ཡ། ཨོ་ཡ་ཀི་ཟེར་རེད། ཡ། ཨོ་ཡ། ཨོ་ཡ་ཚེ་རེད། ཨོ་ཡ། ད་ཁོང་འདི། ཞི་མི་ཐག་ཚང་མ་ཚེ་རེད་ཚེ་རེད་ཚེ་རེད། ཨོ་ལེ། ཡ། ད་ང་ཚོ་འདི།